ལགས་སེ། ད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སེ། ད་དེ་རིང་ང་ཚོ་དྲ་ཐོག་གི་འཛིན་གྲྭ་ཐེངས་16་པ་དེ་རེད། ད་ཐེངས་16་པ་དེའི་ནང་ལོགས་ལ། ད་ཁ་སང་ང་ཚོས་སུམ་ཅུ་པའི་གི་སྐོར་དེ་ཕྲད་རྣམ་དབྱེ་སྐོར་ཆ་ཚང་ཅིག་ཞུས་ཚར་བ་རེད་ད། དེ་འདྲ་ཡིན་ཙང་། དེ་ངས་སྐར་མ་གཅིག་གཉིས་ཀྱི་ནང་ལ་བསྐྱར་སྦྱོང་ཞིག་བྱས་པ་ཡིན་ན། སུམ་ཅུ་པ་ཟེར་ཡག་གི་གཞུང་འདི་མ་ཆད་པ་ལ། ཐོག་མར་ཨ་ནི་མཚན་གྱི་དོན། མཇུག་གི་ཆ། མཆོད་པ་བརྗོད་པའི་ཡུལ་ལྔ། ཨ་ནི་བརྩམ་པར་དམ་བཅའ་བའི་གཞུང་གཅིག་ཡི་གེ་གི་རྣམ་གཞག་དེ་ནས་ཕྲད་ཀྱི་རྣམ་གཞག་དེ་ན་སླེབས་འོང་དུས་ས་བཅད་མི་འདྲ་བ་གཉིས། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་ས་བཅད་གཅིག་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡག་ས་བཅད་གཉིས། དེའི་ནང་ལོགས་ནས་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་དེའི་ནང་ལོགས་ལ་རྣམ་དབྱེ་བརྒྱད། ཕྲད་གཞན་དབང་ཅན་བཞི་ཆ་ཚང་བཤད་ཚར། དེའི་གཞུག་གུ་དེ་ལ་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡག་དོན་ཚན་དེའི་ནང་ལོགས་ལ་ཨ་ནི་ཕྲད་རང་དབང་ཅན་ཁོ་ན་ཡིན་པ་དེ་དྲུག་ནི་སྒྲ། དང་སྒྲ། དེ་སྒྲ། ཅི་སྒྲ། བདག་སྒྲ། ག་སྒྲ་ཟེར་བྱས་ནས་དྲུག་པ་དེ་ང་ཚོ་ཆ་ཚང་དཔེ་བརྗོད་ཚར་བ་ཡིན། ད་དངོས་གནས་བྱེད་ཀྱི་ཡིན་ན་མཇུག་སྡོམ་རྒྱག་ཡག་གི་མཚམས་དེ་སླེབས་ཡོད་རེད་དེ། ཡིན་ན་ཡང་དྲ་གྲོགས་ཁག་ཅིག་གིས་རེ་བ་ཡང་གནང་གི་ལ། ང་རའི་བསམ་བློའི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོས་ནམ་རྒྱུན་ཡི་གེ་བྲིས་ཡོང་དུས་ཚིག་ཕྲད་ཞིང་སོགས་དེ་ཞེ་པོ་ནོར་གི་རེད། ད་སློབ་གྲྭ་ཞིག་ལབ་དགོས་རེད་པས། སློབ་གྲྭ་གཅིག་ལབ་དགོས་ཀྱི་ཡོད་ན་ཟེར་ནས་འགྲོ་དགོས་རེད་པ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི་སློབ་ཁྲིད་གཅིག་བྱེད་དགོས་རེད་པས། སློབ་ཁྲིད་ཞིག་བྱེད་དགོས་རེད་ཟེར་གྱི་ཡིན་ན་དེ་ག་རེ་ཡིན་ན་བསམ་ནས་ཞེ་པོ་འཁྲུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་ཧ་ཅང་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ཙང་ངས་དེ་རིང་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་སྟོན་ཡག་དེ་བཤད་ཡག་གི་ཆེད་དུ་ངས་ཉི་མ་གཅིག་བཞག་བཞག་གི་ཡིན། ལགས་སེ། ད་དེ་རིང་ང་ཚོ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་ཞུ་གི་ཡིན། ད་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་བཤད་པ་ལ་སུམ་ཅུ་པ་ཕན་གྱི་མ་རེད། ལེགས་བཤད་ལྗོན་དབང་བློ་ལ་དགོས་རེད། ལེགས་བཤད་ལྗོན་དབང་གི་ད་ལྟ་ཤོ་ལོ་ཀ་གཅིག་དང་ལྷག་ཞིག་འདུག་བ། འདི་བློ་ལ་ཡོད་ན་ད་ཚར་རེད། དཀའ་ངལ་ཅིག་འཕྲད་ཡོད་མ་རེད། མང་ཆེ་བ་བློ་ལ་ཡོད་རེད་དེ། དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། བློ་ལ་ཡོད་པ་དེ་བེད་སྤྱོད་བཏང་མ་ཤེས་ནས་དཀའ་ངལ་ཅིག་འཕྲད་བསྡད་འདུག་བ། འོ་དེ་ཡིན་ཙང་ངས་དེ་རིང་ཁྱེད་རང་ཚོ་དེ་སློབ་ཚན་འདི་ཉན་པའི་རྗེས་ལ་ཕལ་ཆེར་དཀའ་ངལ་དེ་མེད་མཁན་ཆགས་ཡོད་རེད། ལགས་སེ། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཚིགས་བཅད་དེ་ག་རེ་རེད་ལབ་དུས། ཚིག་ཕྲད་ཞིང་སོགས་ང་ན་མ། ག་དང་ར་ལ་མཐའ་མེད་མཐར། ཞིང་། ཞེས། ཞེའོ། ཞེ་ན་ཞིག་ག་ད་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག་ས་མཐར་མི་གསལ་ཞལ་མི་གསལ་རེད། ཨ་ཡ། ས་མཐའ་མི་གསལ་གཞན་མ་གཏོགས། ཤིང་ཤིག་ཤེའོ་ཤེ་ན་ཐོབ། འོ་དེ་རེད། ད་དེའི་དོན་དག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ཡིན་ན། དེ་ཚིག་དེ་བློ་ལ་ཡོད་རེད་པ། ཚིག་ཕྲད་ཞིང་སོགས་ང་ན་མ། ག་དང་ར་ལ་མཐའ་མེད་མཐར། ཞིང་ཤིག་ཞེའོ་ཞེ་ན་ཞིག་ག་ད་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག་ས་མཐའ་མི་གསལ་གཞན་མ་གཏོགས། ཤིང་ཤིག་ཤེའོ་ཤེ་ན་ཐོབ། དེ་ཡིན་གཅིག་མིན་གཅིག་བློ་ལ་དགོས་རེད་ད་པ་ཁྲག་ཁྲག་ད་དེ་བེད་སྤྱོད་ག་འདྲ་བཏང་དགོས་ཀྱི་ཡོད་མེད་དེ་ངས་དེ་རིང་ཞུ་གི་རེད་བ། དེ་བློ་ལ་མེད་པ་ཡིན་ན་ད་བློ་ལ་ཡིན་གཅིག་མིན་གཅིག་ད་ལྟ་བས་ཚར་མང་པོ་མར་བྲིས་སྐྱོར་ནས་བློ་ལ་ཡོད་པ་བཟོ་དགོས་རེད། དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། ད་ང་ཚོ་ཕྲད་འདྲ་པོ་ཅིག་གི་ཆ་བཞག་པ་ཡིན་ན་ཕྲད་མི་འདྲ་བ་ག་འདྲས་ཅིག་ཡོད་རེད་ཟེར་ན། ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར་གཅིག་ཅིང་ཅེས་ཅེའོ་ཅེ་ན་ཅིག་ཟེར་གཉིས། ཤིང་ཤིག་ཤེའོ་ཤེ་ན་ཟེར་དེ་འདྲའི་དེ་ཕྲད་མི་འདྲ་བ་སྡེ་ཚན་འདྲ་བ་གསུམ་ཡོད་རེད། དེ་གས་དེ་རྗེས་འཇུག་གང་དང་གང་གི་གཞུག་གུ་དེ་ལ་སྦྱར་དགོས་རེད་ཟེར་ནས་ལབ་འོང་ན། འདི་ཕྲད་གཞན་དབང་ཅན་རེད། ཕྲད་གཞན་དབང་ཅན་ཡིན་པ་ཡིན་ཙང་རྗེས་འཇུག་གང་དང་གང་གི་རྗེས་སུ་ཕྲད་དེ་དང་དེ་རྣམས་སྦྱར་དགོས་རེད་ཟེར་ལབ་པ་ཡིན་ན། ཚིག་ཕྲད་ཞིང་སོགས་རྗེས་འཇུག་ང་། རྗེས་འཇུག་ན། མ། ག་ར་ལ། ཨ་ནི་མཐའ་མེད་ཀྱི་རྗེས་སུ་ལ། ཞིང་། ཞིང་རྒྱག་ས། ཞེས་རྒྱག་ས། ཞེའོ་རྒྱག་ས། ཞེ་ན་རྒྱག་ས། ཨ་ནི་ཞིག་རྒྱག་ས་བྱས་ནས། འོ། ཞིང་ཤིག་ཤེའོ་ཞེ་ན་ཞིག་དེ་གས་དེ་རྒྱག་ས་དེ་རྗེས་འཇུག་ང་ན་མ་ག་དང་ར་ལ་མཐའ་མེད་ཀྱི་མཐའ་གི་རྗེས་སུ་སྦྱར་དགོས་རེད། ཨ་ནི་རྗེས་འཇུག་ག་ད་བ་དང་ད་དྲག་གི་གཞུག་གུ་དེ་ལ་ཨ་ནི་ཕྲད་དེ་གས་དེ་ཡིན་ན་ཅིང་ཅེས་ཅེའོ་ཅེ་ན་ཅིག་ཟེར་ནས་སྦྱར་དགོས་རེད། ད་ས་མཐའ། ཨ་ནི་ས་མཐའ་ལ་ཡ། རྗེས་འཇུག་ས་སླེབས་པའི་གི་གཞུག་གུ་དེ་ལ་དངོས་གནས་བྱེད་ཀྱི་ཡིན་ན་ས་ལ་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡ་གི་རིགས་དེ་རྒྱག་དགོས་རེད་བ། ཤིང་། ཨ་ནི་ག་ཟེར་དགོས་རེད། ཤིང་ཤེས་ཤེའོ་ཤེ་ན་ཤིག་ཟེར་ཡ་དེ་རྒྱག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་སྐབས་འདི་ལ་ས་མཐའ་ལ་དམིགས་བསལ་བྱས་ནས་ཞ་འགྲེང་བུ་ཞེ་ས་རེད་ཞེས་དང་ཅ་འགྲེང་བུ་ཅེ་ས་ཅེས་ཟེར་ཡ་གི་ཚབ་བྱས་ལ་ཤ་འགྲེང་བུ་ཤེ་ས་ཤེས་དེ་མ་སྦྱར་ནས། ཨ་ནི་ཞ་འགྲེང་བུ་ཞེ་ས་སྦྱར། གཞན་ཐམས་ཅད་ལ་ཨ་ནི་ཤིང་ཤིག་ཤེའོ་ཤེ་ན་སོགས་ནི་སྦྱར་དགོས་རེད་ལབ། ད་འདི་ཞེ་དྲག་མགོ་ཚོས་ཀྱི་མེད་འདུག་ཡོད་ན་ང་ཚོ་དཔེ་བརྗོད་ཀྱི་ཐོག་ནས་ང་ཚོ་གསལ་བཤད་ཆགས་ཐུབ་ཀྱི་རེད་བསམ་འདུག་ལགས་སེ། ད་བྱས་ན་ཅིང་ཅེས་ཅེའོ་ཟེར་ན་ག་རེ་ཟེར་དགོས་པ་རེད་ལབ་པ་ཡིན་ན། ད་ངས་འདི་དཔེ་མཚོན་ནང་ལ་བཤད་ཀྱི་རེད་བ། འོ་ཡ། ད་དང་པོ་དང་པོ་འདི་ལ་ཡ། ཚིག་ཕྲད་ཞིང་སོགས་མ་ན་མ་ག་དང་ར་ལ་མཐའ་མེད་དང་ཞིག་ཞིའོ་ཞེའོ་ཞེ་ན་ཞིག་ཟེར་ཡ་དེ་ཡིན་པ་ཡིན་ན། དེ་གས་དེ་དཔེར་བརྗོད་ག་འདྲ་བྱས་ནས་བྲིས་དགོས་རེད། དང་པོ། རྗེས་འཇུག་འདིར་ད་ཁྱེད་རང་ཚོ་མར་བྲིས་དུས་རྗེས་འཇུག་ང་ན་མ་ག་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ། ཞིང་ཞེས་ཞེའོ་ཞེ་ན་ཞིག་དེ་གས་དེ་བེད་སྤྱོད་དུ་བཏང་གི་རེད། བྱས་ན་ཞིང་ཟེར་ཡ་དེ་བེད་སྤྱོད་ག་བ་ལ་བཏང་གི་རེད། ཞེས་ཟེར་ཡ་དེ་བེད་སྤྱོད་ག་བ་ལ་བཏང་གི་རེད། ཞེ་ན་ཟེར་ཡ་དེ་བེད་སྤྱོད་ག་བ་ལ་བཏང་གི་རེད། ཞེའོ་ཟེར་ཡ་དེ་བེད་སྤྱོད་ག་བ་ལ་བཏང་གི་རེད། ཞིག་ཟེར་ཡ་དེ་བེད་སྤྱོད་ག་བ་ལ་བཏང་གི་རེད་ལབ་པ་ཡིན་ན། འོ་ཡ། ད་དེའི་གཞུག་གུ་དེ་ལ། ག་རེ་ཟེར་དགོས་རེད་ཟེར་ན་དང་པོ་ཞིང་དེར་ད། ཞིང་ཟེར་ཡ་དེ་བེད་སྤྱོད་ག་བ་ལ་བཏང་གི་རེད་ལབ་པ་ཡིན་ན། མིང་ཚིག་བྱ་ཚིག་ཁྱད་ཚིག་གསུམ་ཡོད་རེད་བ། དེ་ཡི་ནང་ལོགས་ནས་མང་ཆེ་ཤོས་དེ་ལ་ཨ་ནི་བྱ་ཚིག་དང་ཁྱད་ཚིག་གི་གཞུག་གུ་དེ་ལ་བེད་སྤྱོད་བྱེད་ཀྱི་རེད། མིང་ཚིག་གི་གཞུག་གུ་དེ་ལ་བེད་སྤྱོད་བྱེད་ཀྱི་མ་རེད། མགོ་ཚོས་སོང་ཨ། དཔེར་ན་བུམ་པ་ཞིང་འདྲ་བོ་ལབ་ཀྱི་རེད་པས། ལབ་ཀྱི་མ་རེད་བ། ག་རེ་ལབ་ཀྱི་རེད། བུམ་པ་ཨ་ནི་བཟང་ཞིང་གོང་ཆེ་བ་ཟེར། ཞིང་ཟེར་ནས་བཟང་ཟེར་ཡ་དེ་ཁྱད་ཚིག་རེད་པ། ཁྱད་ཚིག་གི་གཞུག་གུ་དེ་ལ་སྦྱར་གྱི་རེད། ཡང་མིན་ན་བྱ་ཚིག་གི་གཞུག་གུ་དེ་ལ་སྦྱར་གྱི་རེད། བསམ་ཞིང་བསམ་ཞིང་ཟེར་ནས་བྱ་ཚིག་གི་གཞུག་གུ་སྦྱར་གྱི་རེད། རྒྱག་ས་ཧ་གོ་སོང་ང་། ཡང་མིན་ན་ཁྱད་ཚིག་adjective། ཡང་མིན་ན་བྱ་ཚིག་verb། འོ་དེ་གཉིས་ཀྱི་མཐའ་ལ་ཞིང་ལབ་ཡ་དེ་སྦྱར་གྱི་རེད། ཞིང་ལབ་ཡ་དེ་ག་རེ་རེད་ལབ་ན་དོན་དག་མདོར་བསྡུས་པ་ཡིན་ན་joining words རེད། མཐུད་ཁ་རྒྱབ་མཁན་གྱི་ཚིག་ཅིག་རེད། དཔེར་ན་ག་རེ་ལབ་རེད་ཟེར་ན། སེམས་བཟང་ཞིང་སྤྱོད་པ་ལེགས་པ་ལབ་པ་ཡིན་ན། སེམས་བཟང་པོ་ཡོད་པ་སྤྱོད་པ་ལེགས་པོ་ཡོད་པ་ཞིག་རེད། དེ་གཉིས་ཀྱི་མཐུད་ཁ་དེ་སུས་རྒྱབ་ཀྱི་ཡོད་རེད་ལབ་པ་ཡིན་ན་ཞིང་ཟེར་ཡ་དེ་རེད། སེམས་བཟང་ཞིང་སྤྱོད་པ་ལེགས་པ། འོ་དེ་འདྲ་རེད། དོན་བསམ་ཞིང་། དོན་བསམ་ཞིང་། ཨ་ནི་ཡི་གེ་བྲིས་པ། རེད་བ། ཡི་གེ་འབྲི་ཞིང་། ཨ་ནི་ནང་དོན་བསམ་པ། འོ་དེ་འདྲ་བྱས་ནས་ལབ་འོང་དུས་ཞ་གི་གུ་ཞི་ང་ཞིང་ཟེར་མཁན་དེ། ཨ་ནི་ང་ཚོ་སྔོན་མ་ཡིན་ན་ལ་དོན་གྱི་ཕྲད་སྐབས་ལ་ལ་ཟེར་ཡ་བརྗོད་པ། དེ་དང་དོན་དག་གཅིག་པ་གཅིག་པ་འགྲོ་གི་ཡོད་རེད། དེ་ལྟར་དཔེར་ན་དེ་ཡ། སེམས་བཟང་ལ་སྤྱོད་པ་ལེགས་པ། སེམས་བཟང་ཞིང་སྤྱོད་པ་ལེགས་པ་གཅིག་པ་གཅིག་རྐྱང་རེད། དོན་ཨ་ནི་ཡི་གེ་འབྲི་ཞིང་ཨ་ནི་ནང་དོན་དག་བསམ་པ། ཡི་གེ་འབྲི་ལ་དོན་དག་བསམ་པ། དེ་ལ་དོན་གྱི་ཕྲད་ཀྱི་ནང་ལ་ལ་དེ་joining word ལ་འགྲོ་ཡ་བརྗོད་རེད་པ། འོ་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། ཞིང་དེ། བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ག་བ་ལ་བཏང་གི་རེད་ལབ་པ་ཡིན་ན་ཡང་མིན་ན་adjective། ཡང་མིན་ན་verb། ཁྱད་ཚིག་དང་བྱ་ཚིག་གཉིས་ལ་མ་གཏོགས་མིང་ཚིག་ལ་བེད་སྤྱོད་བྱེད་ཀྱི་མ་རེད་ད། དཔེར་ན་ཆ་བཞག་གི་ཡིན་ན་ནག་པང་ཞིང་འདྲ་བོ་དེ་འདྲ་ལབ་ཀྱི་མ་རེད་བ། ནག་པང་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཤིན་ཏུ་གཙང་ཞིང་རིན་གོང་ཆེ་བ། ཤིན་ཏུ་གཙང་ཞིང་ཨ་ནི་དཔེ་ཡངས་པ། དེ་འདྲའི་ལབ་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་འདི་གས་ཀྱི་ཚིག་དེ། ཨོ་ཁེ། དུས་ཚོད་ཞེ་དྲག་ཡོད་མ་རེད། དེ་གས་ཀྱི་ཚིག་དེ་ཤེས་སོང་ན་ཡི་གེ་བྲིས་ཡ་ལ་ཞེ་དྲག་ཕན་གྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ལྟ་འདི་གཅིག་པོ་ནང་ལ་འདི་ངས་བཟོ་གི་མིན་ད། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་གི་སྟེང་དུ། རེད་བ། དཀར་ཞིང་མཛེས་པའི་ཁྲུང་ཁྲུང་མང་པོ་ཞིག་ཨ་ནི་འཕུར་ལྡིང་རྩེན་བཞིན་འདུག་དཀར་ཞིང་མཛེས་པ། ཞིང་། ཡངས་ཤིང་རྒྱ་ཆེ་བ། ཤིང་། ད་ག་ནང་བཞིན་གྱི་བློ་རིག་གསལ་ཞིང་བརྩོན་འགྲུས་ཆེ་བའི་སློབ་མ་རྣམས་ཀྱིས་ད་ལྟ་རང་སྦྱོང་བྱེད་བཞིན་འདུག་བློ་རིག་གསལ་ཞིང་། ཨ་ནི་བརྩོན་འགྲུས་ལྡན་པ། བློ་རིག་གསལ་བ་བརྩོན་འགྲུས་ལྡན་པ་ནི་joining། བློ་རིག་གསལ་ཞིང་ཨ་ནི་བརྩོན་འགྲུས་ལྡན་པས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད་བས་ནི། ཨ་ནི་སེམས་པ། སེམས་པ་དྭངས་ཤིང་། རེད་བ། སེམས་ཁམས་དྭངས་ཤིང་། ཨ་ནི། ད་སེམས་ཁམས་དྭངས་ཤིང་སྙིང་ཁམས་རབ་ཏུ་དཀར་བའི། སྙིང་ཁམས་རབ་ཏུ་དཀར་བའི་ཨ་ནི་ངའི་སྤུན་གྲོགས་རྣམ་པ། དེ་འདྲའི་ལབ་འོང་དུས་ད་joining word རེད། ད་མང་པོ་དཔེ་བརྗོད་མང་པོ་ཞུས་ན་ཡག་པོ་ཡོང་གི་འདུག་འོ་ཡ། སེམས་པ་བཟང་ཞིང་སྤྱོད་པ་ལེགས་པ་joining རེད། ད་ཞ་གི་གུ་ཞི་ང་ཞིང་ཟེར་དེ་དང་གཅིག་ཅ་གི་གུ་ཅི་ང་ཅིང་ཟེར་དེ་དང་གཉིས། ཤ་གི་གུ་ཤི་ང་ཤིང་གསུམ་ཞིག་འདུག་བ། དོན་དག་གཅིག་པ་གཅིག་རྐྱང་རེད་དོ། དོན་དག་གཅིག་པ་གཅིག་རྐྱང་རེད། ག་རེ་རེད། joining། མཐུད་ཁ་རྒྱག་ཡ་རེད། མཐུད་ཁ་ག་རེ་དང་ག་རེ་གཉིས་རྒྱག་གི་རེད། ཁྱད་ཚིག་དང་བྱ་ཚིག་གཉིས་མཐུད་ཁ་རྒྱག་གི་རེད། མིང་ཚིག་མཐུད་ཁ་རྒྱག་གི་རེད་པས་ཟེར་ན་རྒྱག་གི་མ་རེད། ཞིང་ཅིང་ཤིང་གསུམ་དེ་དོན་དག་གཅིག་པ་གཅིག་རྐྱང་རེད། ཨ་ནི་ག་རེ་ཁྱད་པར་ཡོད་རེད་ཟེར་ན། རྗེས་འཇུག་ག་ད་བ་ད་དྲག་གི་གཞུག་གུ་དེ་ལ་ཅིང་འགྲོ་གི་རེད། ཨ་ནི་ས་གི་གཞུག་གུ་དེ་ལ་ཤིང་འགྲོ་གི་རེད། ང་ན་མ་ག་དང་ར་ལ་མཐའ་མེད་ཀྱི་དེ་ལ་ཞིང་འགྲོ་གི་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཙང་ངས་དཀྱུས་གཅིག་ལ་མར་འགྲོ་གི་ཡིན་ད། སེམས་པ་བཟང་ཞིང་སྤྱོད་པ་ལེགས་པ། དྲག་ད་དཔེར་ན་ད་ཅ་གི་གུ་ཅི་ང་ཅིང་ཡིན་ད། དྲག་ཅིང་གཏུམ་པ། དེ་ལབ་དུས་ཙམ་པ་ལ་དྲག་ཟེར་དེ་ཁྱད་ཚིག་རེད། བྱ་ཚིག་རེད། ཁྱད་ཚིག་རེད་བ། དྲག་པོ། དེ་འདྲ་ཡིན་ཙང་དྲག་ཅིང་གཏུམ་པ། གཏུམ་པོ་ཡོད་པ། དྲག་པོ་ཡོད་པ། དྲག་ཅིང་གཏུམ་པ། རྟེན་ཅིང་འབྲེལ་བར་འབྱུང་བ་ཡོང་གི་འདུག་ང་ཚོ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་ཙམ་པ་ལ་བྱ་ཚིག་གཉིས་ཡང་མཉམ་དུ་འདོན་དགོས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ། རེད་བ། གཟུགས་མཛེས་ཤིང་ལྟ་ན་སྡུག་པ། ཤིང་ག་གཟུགས་མཛེས་ཤིང་ལྟ་ན་སྡུག་པ། འོ་དེ་འདྲའི་ལབ་འོང་དུས་ཤིང་དེ་སླེབས་འདུག་བ། གཟུགས་མཛེས་ཤིང་ཟེར་དུས་མཛེས་ཟེར་ཡ་དེ་ཁྱད་ཚིག་རེད། བྱ་ཚིག་རེད། ཁྱད་ཚིག་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་མཛེས་ཤིང་ལྟ་ན་སྡུག་པ། འོ་ཡ། དྲག་ཅིང་གཏུམ་པ། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ། སེམས་བཟང་ཞིང་སྤྱོད་པ་ལེགས་པ། འོ་དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་དཔེ་བརྗོད་བྲིས་འོང་དུས་ཞིང་ཅིང་ཤིང་གསུམ་དེ་ཡང་མཉམ་དུ་སྦྱར་ནས་དཔེ་བརྗོད་མར་བྲིས་འགྲོ་བཞག་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས་འོ་དེ་གས་གསུམ་དེ་ལ་དཔེ་བརྗོད་10 10 10་བྱས་མར་བྲིས་ནས་འགྲོ་དང་། སློབ་ཚན་ཁྲིད་ཅིང་འགྲེལ་བཤད་རྒྱག་པ། དེ་རིང་གི་གནམ་གཤིས་ཚ་ཞིང་རྔུལ་ནག་འཚིར་བ། ཚ་ཞིང་རྔུལ་ནག་འཚིར་བ། རེད་བ། ག་ཟེར་དགོས་རེད། ཨ་ནི་དེང་སང་གི་དཔེ་དེ་ག་ཟེར་དགོས་རེད་པས་ནི། ཁོར་ཡུག་དེ་ཧ་ཅང་བཙོག་ཅིང་སྦགས་པ། བཙོག་ཅིང་སྦགས་པ། ཨ་ནི་ང་རང་ཚོ་གི་ད་ལྟ་སྤང་ཐང་དེ་ཡངས་ཤིང་རྒྱ་ཆེ་བ། དེ་རེད་དོ། དེ་joining word་རེད་དོ། དེ་ཞེ་དྲག་གལ་ཆེན་པོ་རེད་ད། དེ་ངས་དཔེ་མཚོན་བཞག་ཡ་ལ་ཁྱེད་རྣམ་པ་ཚོ་ལ་ད་དེ་རིང་ང་ཚོ་འདི་བ་ལ་PowerPoint་སྟོན་ཡ་གལ་ཡོད་མ་རེད། ཁྱེད་རང་ཚོ་ལ་ངས་དཔེ་དེབ་ཅིག་གི་མིང་ལབ་ཀྱི་ཡིན། དེ་ཡིན་གཅིག་མིན་གཅིག་ཀློག་ངས་སྤྱིར་བཏང་འོག་ལ་ངས་མཆན་ནང་ལ་བཞག་གོ། དཔལ་དོན་གྲུབ་རྒྱལ་གྱིས་སྙན་ངག་ཅིག་བྲིས་ཡོད་རེད། སྙན་ངག་དེ་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་ལང་ཚོའི་རྦབ་ཆུ་ཟེར། ལང་ཚོའི་རྦབ་ཆུ། ལ་ང་ལང་། ཚ་ན་རོ་ཚོ་བ་ལང་ཚོའི་ར་བ་ད་བ་བ་བབ། ལང་ཚོའི་རྦབ་ཆུ་ཟེར་མཁན་ཅིག་གིས་སྙན་ངག་ཅིག་བྲིས་ཡོད་རེད། རང་མོས་སྙན་ངག་ཅིག་ལང་ཚོའི་རྦབ་ཆུ་ཟེར་མཁན་ཅིག་འདི་དབྱིན་ཇི་ནང་ལོགས་ལ་མར་བསྒྱུར་བྱས་ནས་The Waterfall of Youth་ཟེར་ཡ་ཅིག་ཚེ་རིང་ཤཱཀྱ་གིས་དབྱིན་ཇི་ནང་ལ་བསྒྱུར་ཡོད་རེད། རྦབ་ཆུ་ཟེར་ན་waterfall་རེད་བ། ལང་ཚོ་ཟེར་ན་གཞོན་ནུ་youth་རེད་བ། The Waterfall of Youth་ཟེར་དེབ་ཅིག་ཡོད་རེད། རྩོམ་ཅིག་ལང་ཚོའི་རྦབ་ཆུ་ཟེར། ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན་འདི་གས་དེ་ཚིག་གི་བེད་སྤྱོད་དཔེ་མང་པོ་བཏང་ཡོད་རེད། ཡངས་ཤིང་རྒྱ་ཆེ་བ། དྭངས་ཤིང་གཙང་བ། རེད་བ། སྙན་ཞིང་འཇེབས་པའི། འོ་ཡ། དེ་འདྲའི་བཟོ་འདྲ་དེ་འདྲའི་བེད་སྤྱོད་མང་པོ་ཞེ་དྲག་བཏང་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་འདི་ཀློག་དང་རྩོམ་བྲིས་ཡ་ལ་ཞེ་དྲག་ཐུགས་ཕན་གསོས་ཀྱི་རེད། འོ་ཡ། དུམ་བུ་གཅིག་ཚར་སོང་ད། གཉིས་པ་དེ་ད་དུམ་བུ་གཅིག་ཚར་ད། དུམ་བུ་གཅིག་ཚར་འགྲོ་དུས་ཞིང་ཅིང་ཤིང་གསུམ་ཀ་ཚར་ད། ད་གཉིས་པ་དེ་ལ་ཞེས་ཟེར་ཡ་རེད། ཞེས་ཟེར་ཡ་དེ་ག་རེ་རེད་ཟེར་ན་ང་ཚོ་བོད་ཁ་སྐད་ཀྱི་ནང་ལོགས་ལབ་པ་ཡིན་ན་དེ་འདྲའི་ལབ་ཡ་ཅིག་ཡོད་པ་ཟེར་ཡ་ཅིག་ཡོད་པ། དེ་དཔེར་ན། སྤྱོད་ངན་ཞེས་ཟེར་ཡ་དེ། སྤྱོད་ངན་ཞེས་པའི་མིང་དེ་ཐོགས་མི་ཉན། སྤྱོད་ངན་ཟེར་ཡ་གི་མིང་དེ་ཟེར་ཡ་གི་ཟེར་ཡ་ཅིག་ང་ཚོ་ཕལ་སྐད་ལ་ཟེར་ཡ། སྤྱོད་ངན་ཟེར་ཡ་གི་ཚིག་བེད་སྤྱོད་བཏང་ཡ་ཡོད་མ་རེད་ད། ཁྱོད་ང་ལ་ག་རེ་བེད་སྤྱོད་བཏང་སོང་ཟེར་ན། སྤྱོད་ངན་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་སོང་ཨ། ཁྱོད་ང་ལ་སྤྲང་པོ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་སོང་ཟེར་ཡ་ཅིག་བ། ཟེར་ཡ་ཟེར་ཡ་ཅིག་བ། ཟེར་ཡ། འོ་ཞེས་ཟེར་དུས། ཚིག་ཡི་གེ་བྲིས་འོང་དུས་ཟེར་ཡ་ཟེར་ཡ་དེ་ལབ་ཡ་ཡོད་མ་རེད་པ། ཡི་གེ་བྲིས། ཁྱོད་ཀྱིས་སྤྲང་པོ་ཞེས་པའི་མིང་ཚིག་དེ་བེད་སྤྱོད་བཏང་ཡིན་ཙང་ང་སེམས་ལ་ཞེ་དྲག་ཕོག་སོང་། ཁ་སྐད་ནང་ལབ་འོང་དུས་ག་རེ། སྤྲང་པོ་ཟེར་ཡ་གི་མིང་ཚིག་ཅིག་ཡོད་པ། སྤྲང་པོ་ཟེར་ཡ་ཟེར་ཟེར་ཡ་ཟེར་ཡ་ཅིག་ཡོད་པ། རེད་པ། ང་ཚོ་ལབ་ཀྱི་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ཁྱོད་ང་ལ་ཨ་ནི་ག་ཟེར་དགོས་རེད། ཨོ། ད་ཡག་ག་འདྲ་བོ་དེ་འདྲ་ལབ་ན་འགྲིག་གི་འདུག་དགེ་རྒན་ཞེས་པའི་མིང་དེ་ང་ལ་མ་ལབ་རོགས་གྱིས། ང་དེ་འདྲའི་རང་ཡོན་ཏན་ཡོད་མཁན་མེད། དགེ་རྒན་ཟེར་ཡག་གི་མིང་དེ་ང་ལ་མ་ལབ་རོགས་གྱིས། ཟེར་ཡ་ཟེར་ཡ་ཅིག་འོ་དེ་ལབ་དགོས། ད་དོན་དག་སྤྱོད་ངན་ཞེས་པའི་མིང་དེ་མ་ཐོགས་མི་ཉན། སྤྱོད་ངན་ཟེར་ཡག་གི་མིང་དེ་ཐོགས་མི་ཉན། ད་ག་ནང་བཞིན་གྱི་བོད་ཅེས་པའི་ལུང་པ་དེ་སྐྱིད་པོ་ཡོད་རེད། བོད་ཟེར་ཡག་གི་ལུང་པ་དེ་སྐྱིད་པོ་ཡོད་རེད་ད། མོག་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 ཟེར་ཡག་གི་ཁ་ལག་དེ་ཞིམ་པོ་ཡོད་རེད་ད། མོག་མོག་ཅེས་པའི་ཁ་ལག་དེ་ཞིམ་པོ་ཡོད་རེད། རེད་བ། ཐུག་པ་ཞེས་པའི་ཨ་ནི་ཐུག་པ་ཁ་ལག་དེ་ག་དུས་ཟ་ན་ཡང་ཨ་ནི་ཞེན་པ་ལོག་ཡ་ཡོད་མ་རེད། ཐུག་པ་ཞེས་པའི་ཁ་ལག་དེ། ཐུག་པ་ཟེར་ཡག་གི་ཁ་ལག་དེ། མོག་མོག་ཅེས་པའི་ཁ་ལག་དེ། བོད་ཅེས་པའི་ཁ་ལག་དེ། ད་ག་ནང་བཞིན་གྱི་ད་དེ་རེད། དེ་གཉིས་དེ་ཤེས་སོང་། ད་དེའི་གཞུག་གུ་དེ་ལ་དྲི་བ་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ་ད། འདི་སླེབས་སོང་། ང་ན་མ་ལ་ག་ད་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ་ཞེས་ཡོང་གི་འདུག་ག་ད་བ་ད་ད་དྲག་གི་ཐུག་གུ་དེ་ལ་ཅེས་ཡོང་གི་འདུག་ཅ་ན་མ་ཅེ་ས་ཅེས། ད་ཡིན་ན་རྗེས་འཇུག་ས་གི་གཞུག་གུ་དེ་ལ་ད་རྗེས་འཇུག་ས་གི་གཞུག་གུ་དེ་ལ། ཤིང་ཤེའོ་ཤེ་ན་ཤིག་ཟེར་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་ཡོད་པ་ཡིན་ན་ད་འདི་ལ་ཡ་འབྲི་སྟངས་འདྲ་བ་བྱས་པ་ཡིན་ན་ཤ་འགྲེང་བུ་ཤེ་ས་ཤེས་འབྲི་དགོས་ཀྱི་རེད་བ་ཟེར་བ་རེད། རེད་བ་ཡང་། འདི་ལ་ཞ་འགྲེང་བུ་ཞེ་ས་ཞེས་སླེབས་སོང་ཨ། འདི་ལ་ཅ་འགྲེང་བུ་ཅེ་ས་ཅེས་སླེབས་སོང་ཨ། དེ་འདྲའི་སླེབས་ཀྱི་ཡོད་ན་ས་གི་གཞུག་གུ་དེ་ལ་ཤ་འགྲེང་བུ་ཤེ་ས་ཤེས་སླེབས་ཀྱི་རེད་བ། གང་ཡིན་ཟེར་ན་དེ་རོགས་པ་ཚང་མ་ལ་ཤ་ཤ་རེད་འདུག་བ། ཤིང་ཤེའོ་ཤེ་ན་ཤིག་ཟེར་དེ་རེད་འདུག་བ། དེ་འདྲ་ཡིན་ཙང་ཤ་འགྲེང་བུ་ཤེ་ས་ཤེས་སླེབས་དགོས་ཀྱི་རེད་བ་ལབ་དགོས་རེད། ཡིན་ན་ཡང་ཤ་འགྲེང་བུ་ཤེ་ས་ཤེས་སླེབས་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ས་མཐའ་དམིགས་བསལ་ལ་ཞེས་མ་གཏོགས་ཨ་ནི་ཞི་ཞི་ཤེའོ་ཤེ་ན་ཐོག་ལ་ནི། རྗེས་འཇུག་ས་གི་གཞུག་གུ་དེ་ལ་དངོས་གནས་བྱས་ནས་འགྲོ་སྟངས་བྱེད་ཀྱི་ཡིན་ན་ཤ་འགྲེང་བུ་ཤ་ས་ཤས་སླེབས་དགོས་ཀྱི་རེད། རེད། ཡིན་ན་ཡང་འདི་ལ་ཤ་འགྲེང་བུ་ཤ་ས་ཤས་སླེབས་ན་ནོར་འགྲོ་ཡ་གི་ཉེན་ཁ་ཡོད་རེད། ག་རེ་དང་ནོར་འགྲོ་གི་རེད་ལབ་ན། སྤྱིར་བཏང་ཤ་འགྲེང་བུ་ཤ་ས་ཤེས་ཟེར་ཡ་དེ་ག་རེ་གི་དོན་དག་རེད། བློ་རིག་པ་ཤེས་པ་གསུམ་དོན་གཅིག་ཟེར། ཤེས་པ། ཤེས་སོ་ཡ། ཟེར་ཡ་གི་ཤེས་ཟེར་བ། ཧ་གོ་ཡ་ལ་ཤེས་ཟེར་ལབ་ཡོད། རྟོགས་པ་དང་ཧ་གོ་བ་དང་དོན་དག་མགོ་ཚོས་ཡ་དེ་ལ་ཤེས་ཟེར་ལབ་ཡོད་པ། དེ་དང་ནོར་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས། དངོས་གནས་བྱེད་ཀྱི་ཡིན་ན་ས་གི་གཞུག་གུ་དེ་ལ་ཤེས་ཐོབ་དགོས་ཡ་རེད། ཡིན་ན་ཡང་ཤེས་ལབ་བཞག་པ་ཡིན་ན་དོན་དག་ཧ་གོ་ཡ་དོན་དག་ཤེས་པ་དེ་དང་ནོར་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ཤེས་ཀྱི་ཚབ་ལ་ཞེས་བྲིས་བཞག་རེད། ཤེས་དེ་བྲི་གི་ཡོད་མ་རེད། ཤེས་དེ་མ་བྲིས་ནས་ག་རེ་བྲིས་དགོས་རེད། ཞེས་དེ་བྲིས་དགོས་རེད། ད་དཔེར་ན་ཆ་བཞག་ན་དེ་རེད། ཆོས་ཞེས་པས་ཆོས་ཞེས་པ་འགོག་བདེན་ལ་གོ། ཆོས་ཆོས་ཟེར་དེ་ཡ་དེ་དངོས་གནས་བྱེད་ཀྱི་ཡིན་ན་དོན་དམ་པའི་འགོག་བདེན་དེ་ལ་གོ་དགོས་རེད། ད་འགོག་བདེན་དེ་ལ་ནི་ཆོས་ཟེར་གྱི་ཡོད་རེད་ལབ་དུས། ཆོས་ཞེས་པ་འགོག་བདེན་ལ་གོ་ལབ་དུས་ཙམ་པ་ལ། འདི་ལ་ཞ་འགྲེང་བུ་ཞ་ས་ཞེས་བྲིས་འདུག་ཨ། དངོས་གནས་བྱེད་ཀྱི་ཡིན་ན་འགྲོ་སྟངས་བྱེད་ཀྱི་ཡིན་ན་ཤ་འགྲེང་བུ་ཤ་ས་ཤེས་སླེབས་ཡ་གི་འགྲོ་སྟངས་དེ་ཡོད་རེད་དེ། ཡིན་ན་ཡང་ཤ་འགྲེང་བུ་ཤ་ས་ཤེས་བྲིས་བཞག་ན་ག་རེ་དང་ནོར་འགྲོ་གི་རེད་ཟེར་ན། ཆོས་ཤེས་པ་དེ་འགོག་བདེན་ལ་ལབ་ཀྱི་ཡོད་རེད་ལབ་ནས། ཆོས་ཧ་གོ་བ་དེ་འགོག་བདེན་ལ་ལབ་ཀྱི་ཡོད་རེད་ལབ་འགྲོ་གི་རེད་བ། ཆོས་ཟེར་ཡ་དེ་འགོག་བདེན་ལ་ལབ་ཀྱི་ཡོད་རེད་ལབ་ཡ་དེ་གོ་གི་ཡོད་མ་རེད། ག་རེ་གོ་འགྲོ་གི་རེད། ཤ་འགྲེང་བུ་ཤ་ས་ཤེས་བྲིས་བཞག་ན། ཆོས་ཟེར་ཡ་དེ་ཧ་གོ་ཡ་དེ་འགོག་བདེན་ལ་ལབ་ཀྱི་ཡོད་རེད་ལབ་ཡ་དེ་གོ་འགྲོ་གི་རེད། དེ་མ་རེད་བ། ཆོས་ཟེར་ཡ་དེ་འགོག་བདེན་ལ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་འོ་ཡ་ས་མཐའ་དམིགས་བསལ་ཞེས་མ་གཏོགས་ཤིང་ཤིང་ཤེ་འོ་ཤེ་ན་ཤེ་ཤེ་ན་ཐོབ། འོ་དེ་ལབ་ཀྱི་ཡོད་རེད། འགྲིག་སོང་ཨ། འགྲིག་སོང་ཨ། ད་ཞེས་ཟེར་ཡ་དེ་དང་ཅེས་ཟེར་ཡ་དེ་གི་དོན་དག་དེ་ག་རེ་རེད་ལབ་དུས་ཙམ་པ་ལ། བོད་ཕལ་སྐད་ནང་ལབ་པ་ཡིན་ན་ཟེར་ཡ་དེ་ཟེར་བ་རེད། དཔེར་ན་ཆ་བཞག་གི་ཡིན་ན། འབྲས་སྤུངས་ཞེས་པའི་དགོན་པ་དེ། ཨ་ནི་མོན་གྷོ་གི་གཞིས་ཆགས་ཀྱི་ནང་ལོགས་ལ་ཡོད་རེད། འབྲས་སྤུངས་ཞེས་པའི་དགོན་པ་དེ། ཞེས་རེད། འབྲས་སྤུངས་ཤེས་པའི་ཟེར་ནས་ལབ་ཡ་ཡོད་རེད་པས། ཡོད་མ་རེད། འབྲས་སྤུངས་ཤེས་པའི་དགོན་པ་ཟེར་དུས་ཁྱད་མཚར་ཆགས་འགྲོ་རེད་པ། དེ་འདྲ་ཡིན་ཙང་ཨ་ནི་འབྲས་སྤུངས་ཧ་གོ་མཁན་དགོན་པ་དེ་ལབ་ཡ་འགྲོ་ཆགས་ནས། འབྲས་སྤུངས་ཞེས་པའི་ས་པ་བཏགས་སྤ་ཞབས་ཀྱུ་སྤུ་ང་ས་སྤུངས་རེད་དེ། ཡིན་ན་ཡང་འདི་ལ་ཞེས་བྲིས་རེད། འབྲས་སྤུངས་ཞེས་པའི་དགོན་པ་དེ་ཟེར་ཡ་འགྲོ། ས་སྐྱའི་ཆོས་སྒར་ཞེས་པའི། ས་སྐྱའི་ཆོས་སྒར་ཞེས་པའི་དགོན་པ་དེ་ཨ་ནི་ག་རེ་ཟེར་དགོས་རེད། མོན་གྷོ་གི་ནང་ལོགས་ལ་གནས་བཅའ་ཡོད་རེད། འོ་དེ་འདྲས་བཟོ་འདྲ་ཅིག་རེད། འགྲིག་སོང་ཨ། ད་འདི་ནི་ཞ་འགྲེང་བུ་ཞ་ས་ཞེས་ཞེས་ཟེར་དེ། མིང་ཚིག་གི་གཞུག་གུ་ལ་སྦྱར་ཡ་ཡོད་རེད་པས། སྦྱར་ཡ་ཡོད་རེད། ཁྱད་ཚིག་གི་གཞུག་གུ་དེ་ལ་སྦྱར་ཡ་ཡོད་རེད་པས། སྦྱར་ཡ་ཡོད་རེད། བྱ་ཚིག་གི་གཞུག་གུ་སྦྱར་ཡ་ཡོད་རེད་པས། སྦྱར་ཡ་ཡོད་རེད། གསུམ་ཀ་གི་གཞུག་གུ་སྦྱར་ཡ་ཡོད་རེད། དེའི་གོང་ལ་ཤིང་ཅིང་ཤིང་གསུམ་དེ་ཁྱད་ཚིག་དང་མིང་ཚིག་ལ་བྱ་ཚིག་ལ་མ་གཏོགས་སྦྱར་ཡ་མི་འདུག་བ། ཞེས་ཟེར་དེ་ཆ་ཚང་ལ་སྦྱར་ཡ་ཡོད་རེད། འགྲིག་སོང་ཨ། འོ་ཡ་དུམ་བུ་གཉིས་པ་ཚར་ད། འགྲིག་སོང་ཨ། འགོ་ཚུགས་དོ། འོ་ཡ། ཞེས་བྱས། ད་གསུམ་པ་དེ་རེད། ད་གསུམ་པ་དེ། མགོ་ག་ཚོད་ཚུད་ཀྱི་ཡོད་ན་ཧ་གོ་མ། འདི་ཡི་གེ་བྲིས་དུས་དཔེ་ཆ་ནང་ལོགས་ལ་མ་གཏོགས་ང་ཚོ་ནམ་རྒྱུན་སྐད་ཆ་ནང་ལོགས་ཞེ་དྲག་བེད་སྤྱོད་ཡོད་མ་རེད། དེབ་རྙིང་པ་དང་དེབ་ད་དཔེ་ཆ་ནང་ལོགས་ལ་མང་པོ་ཡོད་རེད། ཞེ་ན་ཞེའོ་ཟེར་དུས་ཙམ་པ་དང་གཅིག་ཅེ་ན་ཅེའོ་དང་གཉིས། ཤེ་ན་ཤེའོ་ཟེར་ཡ་དེ་ཚོ་གསུམ་དེ་བེད་སྤྱོད་གཅིག་པ་རེད་མ། ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཤེ་ན་ཟེར་དུས་ག་རེ་ཟེར་དགོས་རེད། ཞེ་ན། དེ་འདྲའི་ལབ་ན་ཟེར་སྦྱོར་བ་རེད་པ། ཡང་ང་ཚོ་ཨོ་ད་དེ་རིང་ཁྲོམ་ལ་འགྲོ། དེ་རིང་ཁྲོམ་ལ་འགྲོ་ལབ་ན། ཕལ་ཆེར་འགྲོ་བཞག་ན་འགྲིག་ས་རེད་ཟེར་སྦྱོར་བ། ལབ་ན་ཟེར་སྦྱོར་བ། ལབ་ན་ཟེར་སྦྱོར་བ། འོ་དེ་ལ་ཞེ་ན་ཟེར་དགོས་རེད། ཡི་གེ་བྲིས་དུས་རེད་མ་གཏོགས་ཡི་སྐད་ཆ་བཤད་དུས་ཙམ་པ་ལ་ཨོ་དེ་རིང་ཁྱོད་ཀྱིས་ཨ་ནི་རྦད་དེ་ཁ་ལག་བཟོ་གི་ཡོད་ཞེ་ན། ཨ་ནི་ཡིན་ཟེར་ནས་དེ་འདྲ་འདྲ་བོ་ཞིག་ལབ་པ་ཡིན་ན་གྲོགས་ལ་ཡོད་སྐད་ཆ་ནང་ལ་སྙིང་རྗེ་མོ་ཡོད་མ་རེད། རྩོམ་ཡིག་བྲིས་དུས་ཙམ་པ་ལ་ལབ་ན་ཟེར་ཡའི་ཚིག་དེ་བྲིས་ན་ཡག་པོ་ཡོད་མ་རེད། དེ་དུས་ཞེ་ན་ཟེར་ཡ་དེ་བྲིས་དགོས་རེད། དཔེར་ན་ངས་དཔེ་མཚོན་ཅིག་བཤད་རོགས། འདི་ལ་དཔེ་མཚོན་བཞག་བཞག་དོ། ཇི་ལྟར་བསྒོམ་ཞེ་ན། ད་ཁྱེད་རང་གིས་སྟོང་ཉིད་སྒོམ་དགོས་རེད། སྟོང་ཉིད་སྒོམ་དགོས་རེད་ཟེར་ལབ་ཀྱི་འདུག་སྟོང་ཉིད་ཇི་ལྟར་བསྒོམ་དགོས་ཞེ་བསྒོམ་ཞེ་ན། ཅིག་ག་འདྲས་སྒོམ་དགོས་རེད་ལབ་ན། འདི་ལྟར་བསྒོམ་ཞེའོ། འདི་འདྲས་སྒོམ་དགོས་རེད་ལབ་དགོས་རེད་ད། ཞེའོ་ཟེར་དུས་ཙམ་པ་དེ་འདྲས་རེད་ད་ཟེར་དེ་རེད། ཨ་ནི་ཞེ་ན་ཟེར་དུས་ལབ་ན་ཟེར་དེ་རེད། ཨ་ནི་ཞེའོ་ཟེར་དུས་དེ་འདྲས་ཅིག་རེད་བ་ཟེར་དེ་རེད། སྟོང་ཉིད་ག་འདྲས་ཇི་ལྟར་བསྒོམ་ཞེ་ན་དྲི་བ་བཏང་དགོས་རེད། ཞེ་ན་ཚང་མ་ལོ་ཨ་ནི་དྲི་བ་རེད། དྲི་བ་ཟེར་ན་འདྲ་དོ་དོགས་པ་ཨ་འདྲས་ལས་དེ་རེད། ཨ་ནི་ག་འདྲས་སུ་འགྲོ་གི་ཡོད་རེད་ལབ་ན། ཨ་འདྲས་ཨ་འདྲས་རེད་ད། ཚིག་ཕྲད་ཞེས་སོགས་ཀྱི་རྣམ་གཞག་དེ་ཇི་ལྟར་རེད་ཅེ་ན། རེད། འདི་འདྲས་རེད་ད། ཨ་ནི། ཚིག་ཕྲད་ཞེས་སོགས་ཀྱི་རྣམ་གཞག་དེ་ཇི་ལྟར་ཡིན་ཞེ་ན། འདི་འདྲས་འདི་འདྲས་རེད་ད། ང་ཚོ་དེབ་དཔེ་ཆ་ནང་ཀློག་དུས་ཞེ་པོ་ཡོང་གི་མི་འདུག་དཔེ་མང་པོ་ཡོང་གི་རེད། དཔེ་མང་པོ་ཡོང་གི་རེད། དེ་འདྲས་ཡིན་ཙང་ཇི་ལྟར་བསྒོམ་ཞེ་ན་འདི་ལྟར་བསྒོམ་ཞེའོ། དེ་ཚར་བ་བྱས། ད་ག་ནང་བཞིན་གྱི་ད་དེ་ནང་དུ་ཅི་ཞིག་བཀབ་ཅེ་ན་སྣོད་བཀབ་ཅེའོ། འོ་དེ་ཅེ་ན་ཟེར། བཀབ་བཀབ་བཀབ་ལབ་རེད། ཅི་ཞིག་བཀབ། ག་རེ་བཀབ་དགོས་རེད་ལབ་ན། སྣོད་བཀབ་སྣོད་བཀབ་བྱའོ། སྣོད་བཀབ་ལབ་སོང་། བྱེད་བྱེད་བྱེད་ལབ་སོང་། བྱེད་བྱེད་བྱེད། ཅི་ཞིག་བྱེད་ཅེ་ན། སློབ་སྦྱོང་བྱེད་ཅེའོ། ད་དེ་འདྲའི་རོ་དཔེ་ཆ་ཁྲིད་པ་རེད། རེད་བ། ད་ག་ནང་བཞིན་གྱི་ཟ་ཟ་ཟ། ཨ་ནི་ཅི་ཞིག་ཟ་ཞེ་ན། ཨ་ནི་ག་ཟེར་དགོས་རེད། མོག་མོག་ཟ་ཞེའོ། བྲིས་ཙང་། འོ་དེ་འདྲས་སུ་འགྲོ་གི་རེད། ད་དཔེར་ན་ཆ་བཞག་གི་ཡིན་ན། བརྐོས་བརྐོས་བརྐོས། སུ་ཞིག་བརྐོས་ཞེ་ན། ཅི་ཞིག་བརྐོས་ཞེ་ན། གང་ཞིག་བརྐོས་ཞེ་ན། བཀའ་བློན་བརྐོས་ཞེའོ། འོ་ཡ། དཔེར་ན་འདི་ནང་ལ་ངས་ག་ཅི་བྱ་དཔེ་མཚོན། ཤེ་ན་ཤེའོ། ཅི་ཞིག་ཅི་བྱས་ཅི་ཞིག་ཟེར་ན་འདྲ་ད་ཅི་བྱས་ན་ཟེར་ན་དོན་དག་གཅིག་པ་རེད་པ། ཅི་ཞིག་བྱས་ཤེ་ན། བྱས་ཤེ་ན་རེད་པ། ག་ཅི་རེད་ལབ་རེད། འདི་ལ་ས་ལས་རེད་པ། ཅི་ཞིག་བྱས་ཤེ་ན། རང་སྦྱོང་བྱས་ཤེའོ། འོ་དེ་འདྲ་རེད། ད་འདི་ཨོ་སི་རེད། འོ་ཡ་འདི་འདི་འདྲ་ཞིག་གི་འགྲིག་རེད་རེད་བ། འོ་འདི་གས་འདི་བེད་སྤྱོད་བཏང་སྟངས་འདི་ཧ་ཅང་གི་དཔེ་ཆ་གི་ནང་ལོགས་དང་གཞུང་ལུགས་ཆེན་པོའི་ནང་ལོགས་ལ་བེད་སྤྱོད་ཡོད་རེད་མ་གཏོགས་བླ་གྲྭ་པོ་རང་ལ་དེ་འདྲའི་རང་བེད་སྤྱོད་ཡོད་མ་རེད། ད་གལ་ཆེ་ཤོས་དེ་དང་པོ་དང་གཉིས་པ་དང་གསུམ་པ་འདི་མཐའ་མ་དེ་ཞེ་པོ་གལ་ཆེན་པོ་ཡོད་རེད། ལགས་སེ། ད་ངས་མཐའ་མ་དེ་ངོ་སྤྲོད་ཞུ་གི་ཡིན་ད། མཐའ་མ་དེ་ཞིག་ཟེར་ཡ་དེ་རེད། ད་ཞིག་ཟེར་ཡ་དེ་ལ་གོ་རྒྱུ་མི་འདྲ་བ་གཉིས་ཡོད་དོ། ཞིག་ཟེར་ཡ་དེ་དང་གཅིག་ཅིག་ཟེར་ཡ་དེ་དང་གཉིས། ཤིག་ཟེར་ཡ་གསུམ་དེ་དོན་དག་གཅིག་པ་འགྲོ་གི་རེད་བ། ག་འདྲས་ཅིག་ལ་གོ་གི་རེད་ཟེར་ལབ་འོང་དུས་ཙམ་པ་ལ་དོན་དག་མི་འདྲ་བ། ཕལ་ཆེར་གཉིས་ལ་འགྱུར་བྱས་ན་རྡོག་རྡོག་ལབ་བྱས་ན་འགྲིག་ས་རེད། དང་པོ་དང་པོ་དེ་ག་བ་ལ་འགྲོ་གི་རེད་ཟེར་ལབ་པ་ཡིན་ན། འདི་འདྲ་བའི་ཞིག་ཅིག་ཤིག་གསུངས་པ་དེ་མིང་གི་གཞུག་གུ་ལ་འགྲོ་གི་རེད་པས་ལབ་ན་འགྲོ་གི་རེད། མིང་གི་གཞུག་གུ་དེ་ལ་ཤུགས་ཆེན་པོ་འགྲོ་གི་རེད། རེད་བ། ཨ་ནི་མིང་གི་གཞུག་གུ་དེ་ལ་ག་འདྲས་སེ་འགྲོ་གི་རེད་ལབ་པ་ཡིན་ན། དཔེར་ན་ས་སྨྱུག་ལབ་སོང་ཨ། འདི་མིང་རེད། བྱ་ཁྱད་ཚིག་རེད། བྱ་ཚིག་རེད། མིང་ཚིག་རེད། དེའི་གཞུག་གུ་དེ་ལ་ཅིག་ཤིག་ཨ་ནི་ཤིག་ཅིག་ཤིག་ག་རེ་རྒྱག་དགོས་རེད་ལབ་ན་ས་སྨྱུག་ག་རེད་པ། ག་ཡིན་ཙང་འདི་ལ་ག་བྲིས་དགོས་རེད། ས་སྨྱུག་ཅིག་ལག་པ་ལ་བཟུང་ནས། རེད་བ། སློབ་ཁྲིད་ཅིག་བྱེད་ཀྱི་ཡོད་ན་སློབ་ཁྲིད་ད་རེད། ད་ཡིན་ཙང་ཅིག་སློབ་ཁྲིད་ཅིག་བྱེད་དགོས་རེད། འོ་དེ་འདྲ་ཅིག་ལབ་དུས་ཙམ་པ་ལ་ཨ་ནི་ཞིག་ཅིག་ཤིག་གསུམ་པོ་དེ་མིང་ཚིག་གི་གཞུག་གུ་དེ་ལ་ད་ཤུགས་ཆེ་ཤོས་འགྲོ་གི་རེད། བུམ་པ་ཞིག་དགེ་རྒན་ཞིག་བླ་མ་ཞིག་བག་ལེབ་ཅིག་རེད་བ། མདུན་ཅོག་ཅིག་ཨ་ནི་སྒོ་ཆེན་ཞིག་སྤང་ལྗོངས་ཤིག་རེད་བ། ཡང་སྤང་ལྗོངས་ཤིག་གོམས་གཤིས་ཤིག་ང་ལ་གོམས་གཤིས་རེད་བ། གོམས་གཤིས་ཤིག་ཡོད། ཨ་ནི་ད་ག་ནང་བཞིན་གྱི་དཔེ་དེབ་ཅིག་ངས་དཔེ་དེབ་ཅིག་ཀློག་གི་ཡོད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ཡ། བཏུང་ཆུ་ཞིག་ཕོར་པ་ཞིག་ཟེར་ཏེ་མིང་ཚིག་གི་གཞུག་གུ་དེ་ལ་ད་འགྲོ་ཡ་ཡོད་པ་དེ་དེ་བཤད་མི་དགོས་པ་རེད་བ། འོ་དེ་དུམ་བུ་གཅིག་རེད། ད་ཁྱེད་རྣམ་པ་ཚོ་ག་རེ་མཁྱེན་དགོས་པ་རེད་ཟེར་དུས་ཙམ་པ་ལ། འདིའི་གཞུག་གུ་ལ་རྒྱག་དགོས་ཡོད་པ་དེ་ཧ་གོ། ཡིན་ན་ཡང་། ཕྲད་འཁྲུག་འགྲོ་ཡ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་བག་ལེབ་ཞིག་ལབ་ན་ནོར་ཚར་རེད། བག་ལེབ་གཅིག་རེད། ག་ཅི་ནི་ག་ད་བ་དང་ད་དྲག་དང་ཅི་ཅི་ཅི་བ་ཅི་ན་ཅི་རེད་པ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་སྤང་ལྗོངས་ལབ་རེད་པ། སྤང་ལྗོངས་ཤིག་ལབ་ན་ཁྱེད་རང་ནོར་ཚར་རེད། སྤང་ལྗོངས་ཤིག་རེད་པ། ས་མཐའ་མི་ས་ཤེས་མ་གཏོགས་ཤིག་ཤེས་པ་ཤེས་ན་ཐོབ་རེད་པ། ད་དེ་ཁྲ་ཁྲ་བཟོ་དགོས་རེད། ད་རྗེས་མ་ག་རེ་འདྲ་ཞིག་བྲིས་པ་ཡིན་ན་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ཁྱེད་རང་དེ་རིང་རང་ཉིན་ཐོ་ཞིག་བྲིས་བཞག་ནས། དེ་རིང་ངས་ཞོགས་པ་ལ་དཔེ་དེབ་ཡག་པོ་ཞིག་ཀློག་པ་ཡིན་ཟེར་ཡ་འདྲ་ཅིག་ཡིན་ན་ཡག་པོ་ཞིག་ཞ་གི་གུ་ཞི་ག་ཞིག་རེད་བ། ཏག་ཏག་བྲིས་ཚར། ངས་དེ་རིང་དཔེ་དེབ་གཅིག་བཀླགས་པ་ཡིན་ཟེར་འདྲ་ཞིག་ཡིན་ན། ཅ་གི་གུ་ཅི་ག་ཅིག་བྲིས་དགོས་རེད་མ་གཏོགས་ཞ་གི་གུ་ཞི་ག་ཞིག་དང་ཤ་གི་གུ་ཤི་ག་ཤིག་བྲིས་ཡ་ཡོད་མ་རེད། ད་དེ་འདྲའི་བཟོ་འདྲ་ཅིག་ཡི་གེ་བྲིས་འོང་དུས་ནས་ལམ་སང་དོ་སྣང་བྱེད་དགོས་རེད། ཨོ། ད་དེ་རིང་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དེ་རིང་ཁྲོམ་ལ་འགྲོ་ནས་ག་རེ་ཟེར་དགོས་རེད་པས་ནས། ག་རེ་ཉོས་ཟེར་དགོས་རེད་པ། དཔེར་ན་ཕྱགས་མ་ཞིག་ཉོས་པ་ཡིན་ཟེར་དུས་ཞིག་རེད་པས་གཅིག་རེད་པས་ཤིག་རེད། ཨ་ནི་དེ་རིང་ཁྲོམ་ནས་ཨ་ནི་གྲོགས་པོ་རྙིང་པ་ཞིག་ཟེར་ན་ཨ་ནི་ཞིག་རེད་པས་ཤིག་རེད་པས་ག་རེ་རེད། ཐུག་སོང་ཟེར་ཡ་འདྲ་བོ། ཨ་ནི་དེ་རིང་ངས་དཔེ་དཀའ་ལས་ཆེན་པོ་ཞིག་བརྒྱབ་ཡིན་ཟེར་དུས་ག་འདྲས་ཞིག་རེད། དེ་རིང་ངས་ཨ་ནི་དཔེ་ཁྲིད་ཅིག་ཞུས་ཡིན་ཟེར་ལབ་འོང་དུས་དཔེ་ཁྲིད་ཞིག་ཅིག་ཤིག་ག་འདྲས་རེད་ཟེར་ན་གཅིག་རེད་པ། ག་ད་བ་ད་ད་དྲག་ད་ཅི་ཅི་ཅི་བ་ཅི་ན་ཅི་རེད་ཤག་འོ་དེ་འདྲས་བཟོ་འདྲ་བྱོས་རེད་པ། འོ་དེ་མ་འཁྲུག་པ་བྱས་དེ་གལ་ཆེན་པོ་རེད། འོ་འགྲིག་ཚར་རེད་པ། མིང་གི་མཐའ་ལ་སྦྱར་ཡ་དེ་རེད། ཨ་ཅང་ཅང་ཁྱད་ཚིག་གི་མཐའ་ལ་འགྲོ་གི་རེད་པས་ལབ་ན་ཁྱད་ཚིག་གི་མཐའ་ལ་འགྲོ་གི་རེད། དཔེར་ན་ཆ་བཞག་གི་ཡིན་ན་མཛེས་པོ་ཞིག་མཐོ་བོ་ཞིག་ཡག་པོ་ཞིག་རིང་པོ་ཞིག་ཐུང་ཐུང་ཞིག་འདི་འགྲོ་གི་འདུག་ཨ། སྟུག་པོ་ཞིག་ཟེར་ནས་ཁྱད་ཚིག་གི་མཐའ་ལ་འགྲོ་གི་རེད། བྱ་ཚིག་གི་མཐའ་ལ་འགྲོ་གི་རེད་པས་ལབ་ན་ད་འགྲོ་གི་རེད། ད་འདི་ངས་ ད་གིན་དཔེ་བརྗོད་ནང་བྲིས་ཡོད་མ་རེད། ངས་འདི་ཟུར་ལ་ངས་ཁ་ནས་མར་ལབ་པ་ཡིན་ན་འགྲིག་ས་རེད། བྱ་ཚིག་གི་མཐའ་ལ་བེད་སྤྱོད་ག་འདྲ་བཏང་གི་རེད་ལབ་པ་ཡིན་ན། བྱ་ཚིག་གི་མཐའ་ལ་ད། བྱ་ཚིག་གི་མཐའ་ལ་བེད་སྤྱོད་ག་འདྲ་བཏང་གི་རེད་ལབ་པ་ཡིན་ན། སྐུལ་ཚིག་གི་མཐའ་ལ་བེད་སྤྱོད་བཏང་ཡ་དེ་ད་ཤུགས་ཆེ་ཤོས་རེད། འདི་ཡག་པོ་ཅིག་ཤེས་སོང་ན་རྟགས་འཇུག་སྦྱང་དུས་ཙམ་པ་ལ་སྐུལ་ཚིག་གི་མཐའ་ལ་བེད་སྤྱོད་བྱེད་སྟངས་ཡག་པོ་ཧ་གོ་འགྲོ་གི་རེད། དཔེར་ན་ངས་ཁྱེད་རང་ཚོ་ལབ་དགོས་རེད་བ། ཤིང་གཅོད་ལབ་ནས་སྐུལ་ཚིག་ག་རེ་རེད། ཆོད་རེད་བ། ཆ་ན་རོ་ཆོ་ད་ཆོད། ཤིང་གཅོད་ཞིག་ཅིག་ཤིག་ག་རེ་རེད། ཅིག་རེད་བ། ག་ད་བ་ད་ད་ར་ད་ཅི་ཅི་ཅི་བ་ཅི་ན་ཅིག་རེད་བ། ཤིང་གཅོད་ཅིག་ཆོད་ཅིག་རེད་བ། ཁ་ཤས་ཁ་ཤས་ནི་ཤིང་ཆོད་ཞིག་འདྲ་བོ་བྲིས་ཡོང་དེ་ནོར་ཚར་རེད། ཤིང་ཆ་ན་རོ་ཆོ་ད་ཆོད་ཡིན་ཙང་ད་ལས་རེད། ད་ལས་ཡིན་ཙང་ཅིག་བྲིས་དགོས་རེད་བ། ཤིང་གཅོད་ཅིག་ཨ་ནི་སྟོང་ཉིད་ད་ཨ་ནི་ལམ་སྒོམས་ཤིག་ལབ་དགོས་རེད་བས། ལམ་སྒོམས་ཤིག་ལབ་ཞིག་ལབ་དགོས་རེད་བས། ལམ་སྒོམས་ཅིག་ལབ་དགོས་རེད་བས། ལམ་སྒོམས་ཤིག་ལབ་དགོས་རེད། ས་ག་བཏགས་སྒ་ན་རོ་སྒོ་མ་ས་སྒོམ་རེད། ས་ལས་རེད། ས་ལས་ཡོད་པ་ཡིན་ཙང་ལམ་སྒོམས་ཤིག་ལབ་ནས་ས་བྲིས་དགོས་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ད་འདི་ཚོ་ལ་ཏོག་ཙམ་རྙོག་དྲ་ཚ་པོ་ཡང་ཡོད་རེད་མ་གཏོགས་ཆུ་སྐོལ་ཟེར་རེད་བ། ཆུ་སྐོལ། ཆུ་སྐོལ་ཅིག་ཟེར་ལབ་ནས་མི་ལ་སྐུལ་ཚིག་བཏང་གི་ཡོད་པ་ཡིན་ན། སྐུལ་ཚིག་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན་ས་ཀ་བཏགས་སྐ་ན་རོ་སྐོ་ལ་ད་སྐོལ་རེད་བ། ད་སྒྲ་ཡོད་རེད། ད་སྒྲ་ཡོད་པ་ཡིན་ཙང་ཆུ་སྐོལ་ཞིག་རེད་བས། ཆུ་སྐོལ་ཅིག་རེད་བས། ཆུ་སྐོལ་ཤིག་རེད། ཆུ་སྐོལ་ཅིག་རེད། གང་ཡིན་ཟེར་ན་ད་སྒྲ་འདུག་བ། ག་ད་བ་ད་ད་སྒྲ་ད་ཅི་ཅི་ཅི་བ་ཅི་ན་ཅིག་རེད་བ། རེད་མ་རེད། ད་ནང་བཞིན་གྱི་ཁྱེད་རང་སྤྱོད་པ་ངན་པ་བྱེད་པ་ཅིག་འདུག་སྤྱོད་པ་ངན་པ་གི་གོམས་གཤིས་འདི་སྤོངས་ཤིག་ལབ་ཀྱི་ཡིན་ན་ད་འདི་ཁ་ནས་ལབ་ཚར་སོང་བ། སྤོངས་ཤིག་རེད་བས། སྤོངས་ཅིག་རེད་བས། སྤོངས་ཤིག་རེད། ཤིག་རེད། ག་བྱས་ནས་ས་ད་མི་ས་ཞེས་མ་གཏོགས་ཤི་ཤི་ཤི་བ་ཤེ་ན་ཐོབ་རེད་བ། འོ་དེ་བྱས་ནས་ད་འདི་ཁྲ་ཁྲ་ཅིག་ཆགས་མ་ཐུབ་ན་ག་རེ་ཆགས་ཀྱི་རེད་ཟེར་ན་རྗེས་མ་རྟགས་འཇུག་དང་སྦྱང་ཡོང་དུས། སྐུལ་ཚིག་ཆ་ཚང་བེད་སྤྱོད་བཏང་ཤེས་པ་ཅིག་སྐུལ་ཚིག་གི་ཕྲད་མཐའ་ལ་ཕྲད་སྦྱར་ཡ་དེ་ཚང་མ་འཁྲུག་བསྡད་ཡོད། ག་ཅི་ནས་ལབ་དུས་ཙམ་པ་སྔོན་མ་སུམ་ཅུ་པའི་གི་ནང་ལོགས་ལ་ཚིག་ཕྲད་ཞེན་སོགས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མེད་པ་ཙང་ཡང་མགོ་ནས་ལབ་བསྡད་དགོས་རེད། དེ་ཡིན་ཙང་ད་ལྟ་དཔེ་བརྗོད་བྲིས་འོང་དུས་ན་ཡང་ད་ག་ནང་བཞིན་གྱི་དཔེ་བརྗོད་དེ་བྲིས་ནས་དཔེར་ན་ཆ་བཞག་གི་ཡིན་ན་ཟོ་ཞིག་ལབ་དགོས་རེད། ཟོ་ཅིག་ལབ་དགོས་རེད་བས། ཟོ་ཞིག་ལབ་དགོས་རེད། ཁ་ལག་ཟོ། ཟོ་ཞིག་རེད། རེད་བ་ཡང་། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་དཔེར་ན། ཨ་ནི། འདི་རེད། དཔེར་ན། ཤེལ་སྒོ་དེ། ད་འདི་ལ་ད་སྒྲ་ཡོད་འདི་ཡང་འཇུག་ཡོད་མེད་ག་ཏོག་ཙམ་རྩོད་པ་ཡོད་ས་དེ་ཚོ་བྲིས་སོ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 ་ག་རེ་བྲིས་བྲིས་རེད་ད། རེད་བ་མ་རེད། དེ་འདྲ་ཡིན་ཙང་དཔེར་ན་འདྲ་པོ་ཆ་བཞག་ན། ཅ་ལག་ཅིག་ཡོད་པ་ཆེ་བཤད། ཅ་ལག་དེ་སྦས་ཤོག་ཟེར་བ། སྦོས་ཤིག་ཟེར་བ། ས་བ་བཏགས་སྦ་ན་རོ་སྦོ་ས་སྦོས། ནི་སྦོས་ཤིག་རེད་པས། སྦོས་ཅིག་རེད་པས། སྦོས་ཤིག་རེད། སྦོས་ཤིག་རེད་བ། འོ་འདི་འདྲས་བྱས་ནས་ད་བྱ་ཚིག་ཅིག་ཚུར་བཏོན། བྱ་ཚིག་གཞུག་གུ་དེ་ལ་ག་རེ་ཡིན་ན་ཡང་དཔེ། ཆུ་འཐུང་ལབ་ཡ་དེ་གི་སྐུལ་ཚིག་ག་རེ་རེད། འ་འོག་ད་ཞབས་ཀྱུ་འཐུང་ང་ས་འཐུང་རེད་བ། ཆུ་འཐུང་ཤིག་ཤ་གི་གུ་ཤི་ག་ས་ཤིག་ཤ་གི་གུ་ཤི་ག་ཤིག་ད་གསལ་བོ་ཅིག་ལབ་པ་ཡིན་ན། ཨ་ནི་མང་ཆེ་ཤོས་ཅིག་ལ་སྐུལ་ཚིག་གི་ནང་ལོགས་ལ་བེད་སྤྱོད་བྱེད་འོང་དུས་ཡང་མིན་ན་ཅིག་དང་ཡང་མིན་ན་ཤིག་མང་ཡོད་རེད། གང་ཡིན་ཟེར་ན་མང་ཆེ་ཤོས་དེ་ལ་ཨ་ནི་འདི་ཡོད་རེད་པ། ག་རེ་ཟེར་རེད་པ་ནི། ཡང་འཇུག་སྐུལ་ཚིག་ཕལ་ཆེ་བ་ལ་ཡང་འཇུག་ཡོད་པ་ཡིན་ཙང་ཡང་འཇུག་ད་སླེབས་སོང་ན་ནི་ཅི་ཅི་ཅི་འོ་ནང་ལ་ཚུད་འགྲོ་གི་རེད། ཡང་འཇུག་ས་སླེབས་ན་ནི་ཤི་ཤི་ཤི་འོ་ནང་ལ་ཚུད་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་མང་ཆེ་བ་ད། ཅིག་དང་ཤིག་རེད་དེ་ཡོད་རེད་དེ། ཡིན་ནའི་ཞིག་མེད་པ་ཡང་མ་རེད། ད་ལྟ་ང་ཚོ་ཁ་ལག་ཟོ་ཞིག་རེད་བ། འོ་དེ་འདྲས་བྱས་ནས་ལབ་འོང་དུས་ཏག་ཏག་སླེབས་ཀྱི་ཡོད་རེད། འགྲིག་སོང་ཨ། འོ་ཡ། ཕལ་ཆེར་ཕལ་ཆེར་དེ་འདྲས་ཅིག་མེད་འགྲོ། འོ་ཡ། ད་དེ་དུས་ཚོད་ཟིན་འགྲོ་གི། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་ཁྱེད་རྣམ་པ་ཚོ་གིས་ག་རེ་བློ་ལ་ཟིན་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞི་ཞི་ཞེ་འོ་ཞེ་ན་ཞིག་དེ་གས་དེ་གི་ཞིང་ཟེར་ཡ་དེ་གི་བེད་སྤྱོད་བཏང་སྟངས། ཞེ་ཟེར་ཡ་དེ་གི་བེད་སྤྱོད་བཏང་སྟངས། ཞིག་ཟེར་ཡ་དེ་གི་བེད་སྤྱོད་བཏང་སྟངས་ངེས་པར་དུ་ཤེས་དགོས་རེད། བྱུང་ན་ད་ཞེ་ན་དང་ཞེ་འོ་གཉིས་ཤེས་ན་འགྲིག་གི་རེད་དེ། མ་ཤེས་ན་ཡང་ཞིང་དང་ཞེ་དང་ཞིག་གསུམ་དེ། ག་ད་བ་དང་ད་སྒྲ་དང་ཅི་ཅི་ཅི་འོ་ཅེ་ན་ཅིག་ཟེར་ཡ་དེ་རེད། དེའི་ནང་ལོགས་ནས་ཅིང་ཅེ་ཅིག་གསུམ་དེ་གི་བེད་སྤྱོད་བཏང་སྟངས་ཡག་པོ་ཅིག་ཤེས་དགོས་རེད། ས་མཐའ་མི་ས་ཞེ་མ་གཏོགས་ཤི་ཤི་ཤེ་འོ་ཤེ་ན་ཐོབ་ཟེར་ཡ་དེ་གི་ནང་ལོགས་ལ། ས་མཐའ་ལ་དམིགས་བསལ་བྱས་ནས་ཞ་འགྲེང་བུ་ཤེ་ས་ཤེས་རྒྱག་དགོས་ཡ་དེ་ག་རེ་རེད་ལབ་ན། ཨ་ནི་ཤ་འགྲེང་བུ་ཤེ་ས་ཤེས་རྒྱག་པ་ཡིན་ན་ཧ་གོ་ཡ་དེ། དེ་དང་ནོར་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས་ཨ་ནི་ཞེས་རྒྱག་པ་རེད། འོ་དེ་ཤེས་པ་རེད། དེ་འདྲའི་ཤེས་པའི་སྟེང་ནས་ཁྱེད་རྣམ་པ་ཚོ་གི་སྦྱོང་བརྡར་དེ་མང་ཆེ་ཤོས་དེ་ག་བ་ལ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ན། སྐུལ་ཚིག་སྒང་ལ་བེད་སྤྱོད་སྦྱོང་བརྡར་མང་ཙམ་བྱེད་ཐུབ་ན། ཨ་ནི་བྱ་ཚིག་ཕྱུག་པོ་ཆགས་ཡག་གི་རེ་བ་ཡོད་རེད་པ། ཟོས་ཤིག་རེད་པ། ཁ་ལག་དེ་ཟོས་ཤིག་རེད་པ། ཟོ་ཟོ་ཟོ་ཟེར་ཡ་ཆོག་རེད་པ། ཟོས་ཤིག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཤེལ་སྒོ་དེ་ཁྱོག་ཅིག་ད་ག་ནང་བཞིན་གྱི་ཤིང་དེ་ཆོད་ཅིག་སྤྱོད་པ་ངན་པ་དེ་སྤོངས་ཤིག་སློབ་ཁྲིད་དེ་ཉོན་ཅིག་མིག་གིས་ལྟོས་ཤིག་ལྟོས་ཤིག་ འགྲིག་རེད་བ། རེད་མ་རེད། ལ་ཏ་བཏགས་ལྟ་ང་རོ་ལྟོ་ས་ལྟོས་ཤིག་མིག་གིས་ལྟོས་ཤིག་རྣ་བས་ཉོན་ཅིག་ང་ལ་གསོན་ཅིག་ག་འོ་ས་ན་རོ་སོ་ན་གསོན། ན་ད་གསོན། ཅ་གི་གུ་ཅི་ག་ཅིག་ང་ལ་གསོན་ཅིག་ང་ལ་དགོངས་ཤིག་ཨ་ནི་ག་སོ་རེད། བདག་གི་སྨྲེ་སྔགས་འདི་དགོངས་ཤིག་ཟེར་རེད་བ། དགོངས་ཤིག་དགོངས་རོགས་གྱིས། ད་འོ་ག་ན་རོ་དགོ་ང་ས་དགོངས། ཤ་གི་གུ་ཤི་ག་ཤིག་འོ་དེ་སྦྱོང་བརྡར་ཡག་པོ་བྱས་པ་ཡིན་ན་ཡང་བྱ་ཚིག་ཕྱུག་པོ་བྱེད་ཡ་ལ་རེ་བ་ཆེན་པོ་ཡོད་རེད། ལགས་སེ། ཕལ་ཆེར་དེ་འདྲའི་ཞིག་གི་འབྲེལ་བ་བྱས་ནས་ད་ང་ཚོ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་ཡང་ཆ་ཚང་ཅིག་ཞུས་ཚར་བ་ཡིན། ཁྱེད་རྣམ་པ་ཚོས་ཡང་དེ་སི་ཀི་རིན་ཤོཊ་འདྲ་བོ་དེ་འདྲ་བྱེད་དགོས་ཡོད་ན་བྱས་ན་འགྲིག་རེད་བ། འོ་དེ་གས་དེ་ཡག་པོ་ཅིག་ཤེས་ཚར་བའི་རྗེས་ལ་ད་ང་ཚོ་ད་སུམ་ཅུ་པའི་གི་སྒྲོམ་གཞི་འདྲ་བོ་ཅིག་རོབ་རོབ་འདྲ་བོ་ཅིག་ཚར་ཚར་བ་རེད། ད་དུང་ཨ་ནི་ཚིག་ཕྲད་ཀྱི་རྣམ་གཞག་དེ་ནི་རྫོགས་ཡ་ཞེ་དྲག་ཡོད་མ་རེད། ད་སྒྲོམ་གཞི་འདི་འདྲས་ཅིག་ཚར་བྱས་ནས་རྗེས་མ་གཟའ་ཕུར་བུ་དེ་ལ་ཨ་ནི་དེའི་གཞུག་གུ་གི་གནས་ཚུལ་དེ་ཆ་ཚང་ཅིག་བཤད་ནས་ཨ་ནི་ཚར་བ་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ་གནང་།